ད་བར་འཕགས་བོད་གཉིས་ཀྱི་ས་མཚམས་སུ་རྒྱ་དཀར་ནག་གཉིས་ཀྱི་དབར་ས་མཚམས་ཀྱི་རྩོད་རྙོག་རིམ་པར་འབྱུང་བཞིན་ཡོད་པའི་ཁྲོད། རྒྱ་གར་གཞུང་གིས་འཕགས་བོད་ས་མཚམས་སུ་བཅའ་སྡོད་བྱེད་བཞིན་པའི་རྒྱ་གར་གྱི་དམག་དཔོན་དང་མཐའ་སྲུང་དམག་མི། དེ་བཞིན་གཞུང་འབྲེལ་མི་སྣ་བཅས་ལ་བོད་བརྒྱུད་ནང་བསྟན་དང་བོད་ཀྱི་ལོ་རྒྱུས་དང་རིག་གཞུང་། སྐད་ཡིག་བོད་ཀྱི་ས་ཁམས་ཆགས་ཚུལ་བཅས་བོད་རིག་པའི་བསླབ་གཞིའི་སློབ་ཁྲིད་ལག་བསྟར་བྱེད་མུས་ཡིན་འདུག་རྒྱ་གར་ཨ་རུ་ན་ཅལ་མངའ་སྡེ་ནང་ཆགས་པའི་དབུས་ཧི་མ་ལ་ཡའི་རིག་གཞུང་སློབ་གཉེར་ཁང་གི་ནང་། ཉིན་གྲངས་42་རིང་རྒྱ་གར་གྱི་མཐའ་སྲུང་དམག་མི་དང་དཔོན་རིགས་སོགས་མི་གྲངས་40་ཙམ་ལ་བོད་རིག་པའི་སློབ་གཞིའི་སློབ་ཁྲིད་གནང་སྟེ་ཉེ་ལམ་མཇུག་སྒྲིལ་གནང་འདུག་ཅིང་། འབུམ་སྡེ་ལ་དགོན་པའི་མཁན་རིན་པོ་ཆེ་གུ་རུ་སྤྲུལ་སྐུ་རིན་པོ་ཆེ་མཆོག་གིས་བོད་བརྒྱུད་ནང་བསྟན་གྱི་གལ་གནད་དང་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་མཛད་རྣམ་སོགས་ཀྱི་སྐོར་སློབ་ཁྲིད་གནང་འདུག་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་སྐྱེས་རབས་ཀྱི་ཕྲེང་བ་ག་འདྲས་བྱུང་ཡོད་མེད། ང་རང་ཚོ་ནམ་རྒྱུན་༸གོང་ས་༸སྐྱབས་མགོན་ཆེན་པོའི་འཁྲུངས་རབས་ནང་ལ་ཡོད་པ་ནང་བཞིན་བྱས་ནས། ཨ་ནི་འདིའི་ནང་ལོགས་ལ་ཡ། འདི་བྱས། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་14་བར་དུ་མར་ཕེབས་སྟངས། ད་ག་ནང་བཞིན་ད་ལྟ་ང་རང་ཚོ་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་པ་མཆོག་གི་དེ་ནས་མཛད་རྣམ་དེ་ཚོ་ངས་ཞིབ་ཕྲ་བྱས་ནས་ཞུས་པ་ཡིན། ཞུས་ནས་དེ་ནས་མར་བཙན་བྱོལ་ལ་ཕེབས་སྟངས་བར་དུ་བྱས། ད་ལྟའི་གནས་སྟངས་བར་དུ་བྱས་ནས་ཆ་ཚང་འོ་འདུག་བྱས་ནས། ད་དེ་གས་དེ་ང་རང་གིས་གང་ཤེས་པ་དང་གང་དྲན་པ་ཆ་ཚང་ཞིབ་ཕྲ་བྱས་ནས་ཞུས་པ་ཡིན། ཁོང་ཚོ་ཞེ་དྲག་གི་ཐུགས་སྣང་ཆེན་པོ་དང་སྤྲོ་སྣང་ཆེན་པོའི་སྒོ་ནས་ཉན་སོང་། རྒྱ་གར་དབུས་གཞུང་གིས་གུ་རུ་སྤྲུལ་སྐུ་རིན་པོ་ཆེ་མཆོག་གིས་མོན་པ་དང་རྒྱ་གར་མི་མང་ལ་ཆོས་ཕྱོགས་ཀྱི་སྲི་ཞུ་བསྒྲུབས་པའི་མཛད་རྗེས་ལ་བསྔགས་བརྗོད་ཀྱིས། 2022་ལོའི་སྤྱི་ཟླ་3་པའི་ནང་རྒྱ་གར་གྱི་སྤྱི་དམངས་གཟེངས་རྟགས་མཐོ་གྲས་ཏེ་པདྨ་ཤྲི་ཕུལ་ཡོད་པ་རེད། ཡང་ཐེངས་འདིར་མཇུག་སྒྲིལ་གནང་བའི་བོད་རིག་པའི་སློབ་གཞིའི་ལས་གཞི་དེའི་ནང་བོད་གནས་ཉམས་ཞིབ་པ་དང་ལོ་རྒྱུས་སྨྲ་བ་སྐུ་ཞབས་ཀླའུ་ཌི་ཨར་པི་ལགས་ཀྱིས་བོད་རང་བཙན་ཡིན་པའི་སྐབས་ཀྱི་གནས་བབ་དང་ད་ལྟའི་ས་མཚམས་ཀྱི་སྐོར་སློབ་ཁྲིད་དང་གཏམ་བཤད་གནང་འདུག And I would say that it would be also good for the Indian Administrative Service, the IAS. རྒྱ་གར་གཞུང་གིས་འདི་ལྟ་བུའི་ལས་གཞི་འགོ་འཛུགས་གནང་བ་དེ་ཡིས་རྒྱ་གར་གྱི་མཐའ་སྲུང་དམག་མིར་ཁེ་ཕན་ཙམ་མིན་པར་ལ་དྭགས་དང་འབྲས་ལྗོངས། དེ་བཞིན་ཨུ་ཏར་ཁཱན་མངའ་སྡེ་བཅས་རྒྱ་གར་གྱི་མཐའ་མཚམས་ས་ཁུལ་དུ་འཛིན་སྐྱོང་དང་འབྲེལ་བའི་ཕྱག་ལས་གནང་མཁན་དཔོན་རིགས་ཚོ་ལ་ཡང་ཕན་ཐོགས་ཡོང་ངེས་ཡིན་ཞེས་འགྲེལ་བརྗོད་གནང་བྱུང་། འབྱུང་འགྱུར་རྒྱ་གར་གྱི་དམག་མི་ཚོར་ཧིན་བོད་མཐའ་མཚམས་ཀྱི་གནད་དོན་དང་འབྲེལ་བའི་ཐག་གཅོད་སྟབས་བདེ་བཟོ་རྒྱུའི་ཆེད་དུ་ལས་གཞི་དེ་བཞིན་འགོ་འཛུགས་གནང་བ་ཞིག་ཡིན་པ་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱ་ནག་ཉམས་ཞིབ་ལྟེ་གནས་ཁང་གི་གཙོ་འཛིན་སྐུ་ཞབས་ཇ་ཡ་དེ་བ་ར་ན་དེ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། And it has happened after the Chinese incursion of April 2020. ལས་གཞི་འདི་ནི་དེ་སྔོན་2020་ལོར་རྒྱ་གར་བྱང་ཕྱོགས་ལ་དྭགས་གལ་ཝན་ལུང་གཤོངས་སུ་ཕྱོགས་གཉིས་ཀྱི་མཐའ་སྲུང་དམག་མིའི་དབར་གདོང་ཐུག་དྲག་པོ་བྱུང་བའི་རྗེས་འབྲས་སུ་རྒྱ་གར་གཞུང་གིས་ལག་བསྟར་བྱེད་འགོ་བཙུགས་ཡོད་པ་འགྲེལ་བརྗོད་གནང་ཞིང་། ལྷག་པར་དུ་མཐའ་སྲུང་བ་ཚོས་བོད་ཀྱི་དངོས་ཡོད་ལོ་རྒྱུས་དང་རིག་གཞུང་བཅས་ལ་རྒྱུས་ལོན་ཐུབ་པ་ཡིན་ཚེ་ཕྱོགས་ཡོངས་ལ་ཕན་ཐོགས་ཡོང་ངེས་ཡིན་ཞེས་གསུངས་བྱུང་། བོད་རིག་པའི་སློབ་གཞིའི་སློབ་ཁྲིད་ལས་གཞི་འདི་ནི་དེ་སྔོན་ཕྱི་ལོ་2021་ལོའི་འགོ་སྟོད་ཙམ་ནས་འགོ་འཛུགས་གནང་འདུག་ཅིང་། དེ་ཡང་རྒྱ་གར་དམག་དཔུང་སྦྱོང་བརྡར་བཀོད་འདོམས་ལས་ཁུངས་དང་། འབྲས་ལྗོངས་ཀྱི་རྣམ་རྒྱལ་བོད་རིག་པ་ཞིབ་འཇུག་ལྟེ་གནས་ཁང་། དེ་བཞིན་དབུས་ཧི་མ་ལ་ཡའི་རིག་གཞུང་སློབ་གཉེར་ཁང་བཅས་ཀྱི་དབར་གྲོས་ཆོད་བཞག་སྟེ་འགོ་འཛུགས་གནང་བ་ཞིག་ཡིན་འདུག་པ་དང་། རྒྱ་གར་གྱི་བདེ་སྲུང་བློན་ཆེན་སྐུ་ཞབས་རཱཇ་ནཱཐ་སིང་མཆོག་གིས་བོད་རིག་པའི་བསླབ་གཞིའི་སློབ་ཁྲིད་ལས་གཞི་དེ་ཡི་དམིགས་ཡུལ་ནི། རྒྱ་གར་གྱི་མཐའ་སྲུང་དམག་མི་དང་ས་མཚམས་ཁུལ་དུ་གནས་སྡོད་བྱེད་མཁན་བོད་མིའི་དབར་འབྲེལ་བ་བཟང་དུ་བཏང་སྟེ། སྤྱི་ཡོངས་ཀྱི་བོད་པའི་གནས་སྟངས་སྐོར་རྒྱུས་ལོན་བྱ་རྒྱུ་དེ་ཡིན་པ་ཉེ་ལམ་འགྲེལ་བརྗོད་བྱས་འདུག།